དེ་ལས་ལྷོད་ལྷོད་བྱས་རེད་བ་ཡ། མ་རེད་པས་ཡ། དཀའ་ངལ་ཡོང་གི་རེད། སྲིད་པ་འཁོར་བ་དེ་ལ་ཡ་བསྡད་དེ་ཡོད་རེད་མ་གཏོགས་གྲ་འགྲིག་གི་མ་རེད་པ། ད་ཡིན་ནའི་དཀའ་ངལ་རུ་འཛིན་པ་དེའི་འོག་ལ་ཡ་ཅི་བྱེད་གཞན་དོན་ལ་འགྱུར་ཐུབ་པ་ཅིག་སེམས་ཐག་བཅད། སྨོན་ལམ་རྒྱབ། ཨེ་ནི་སོ་སོ་འབད་རྩོལ་བྱས་བྱས་འདུག་བསྡད་པ་ཡིན་ན་ཨ་ནི་སྐྱིད་པོ་རེད། བ་ཡ། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་བསམ་ན་སེམས་ཐག་ཆོད་པོ་ཞིག་འདུག་ག། དེ་འདྲ་ཞིག་གི་ཐོག་ནས་ནི་ཇི་སྲིད་ནམ་མཁའ་གནས་པ་དེ། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་སེམས་ཐག་བཅད་བསྡད་ན། འདུག་པ། ཨ་ནི་ཐར་པ་ཐོབ་པ་ལ་ཡ་ག་ཅིག་དངངས་སྐྲག་བྱེད་དགོས་ཟེར་མེད་པའི་བཟོ་འདྲ་ཁྱད་མཚར་ཅིག་རེད། ཁྱད་མཚར་ཅིག་རེད་ཤག། བྱས་ཙང་གི་ལར་ནས། ཅིག་ཕན་པའི་བསམ་པ་བྱང་ཆུབ་སེམས་ཟེར་དེ་དེ་འདྲའི་གི་བསམ་བློ་འདི་བཏང་པ་ཡིན་ན། ཚུར་དེ་ཉོན་མོངས་ལ་གཉེན་པོ་བྱེད་ཐུབ་ངེས། དལ་བ་དོན་ལྡན་ཡོང་ཡ་བྱེད་ཐུབ་ངེས། སྡིག་སྒྲིབ་སྦྱོང་ཡ་བྱེད་ཐུབ་ངེས། ཚོགས་བསགས་ཡ་བྱེད་ཐུབ་ངེས། ཡང་ཁོའི་ངོ་བོ་ཁོ་བྱང་ཆུབ་སེམས་ཀྱི་བསམ་བློ་ཞིག་བཏང་ཡོང་དུས་སྤོབས་པ་ཡོད་བསྡད་པ། སྙིང་སྟོབས་ཡོད་བསྡད་པ། དེ་འདྲ་ཡིན་དུས་སྤྲོ་སྣང་ཡོད་བསྡད་པ། ཡང་ཚུར་དེ་མི་རྟག་པ་སྒོམ་ཡ། ངན་འགྲོའི་སྡུག་བསྔལ་སྒོམ་ཡ་དེ་ཚོའི་གྲས་ཀྱིས། ཚེ་འདིའི་རྣམ་རྟོག་ལ་ཉུང་དུ་འགྲོ་ཡ། ཅེས་གང་ལྟར་རྟག་འཛིན་གྱི་བློ་ཉུང་དུ་འགྲོ་ཡ་དེ་འདྲའི་གི་ཕན་ཡ་ཡོད་རེད་དེ། ཡིན་ནའི་བློ་ཁོ་རང་གི་ངོ་བོ་རུ་ཁོ་ཏོག་ཙམ་སེམས་ཞུམ་པའི་བཟོ་བྱུང་འདུག་བ། བྱང་ཆུབ་སེམས་དེ་ཁྱད་མཚར་རེད་ཤག། ཞུམ་པའི་རྣམ་པ་གཏན་ནས་མེད་དེ་ངས་གཅིག་ལ་ཨ་ནི་ཉེས་པ་དེ་ཚང་མ་ལ་ཁོ་ཕར་ཁེགས་ཐུབ་མཁན་ཅིག་གི་ཨའུ་དེ་མི་འདྲ་ཡིན་ས་རེད།